ལགས་སོ། ནི་ཐམས་ཅད་ཀ་རང་སྐུ་གཟུགས་བཟང་པོ་དང་ནི་ཅར་ཅ་དང་ནི་ཞུ་ལེ། ནི་ཨོམ་ཇི་གི་ཐི་ནོང་ནི་ཆོས་བཤད་ག་རིམ་པ་གི་ཧང་ཞུ་ལེ། ཡང་དག་ཐན་དེ་ནི་ལ་ནི་ཨོམ་མགོན་པོ་འོད་དཔག་མེད་ཁེ་པོ་གི་གོབ་ནི་མགོན་པོ་འོད་དཔག་མེད་ག་གསོལ་བ་དང་སྨོན་ལམ་བཏབ་ནི་ཐུན་ཕི་ཐང་ཁེ་པོ་ག་རིམ་པ་གི་ཧང་ཏིན་གི་ལ་མོ་ག་སྐོར་གི་ནི་མདོར་བསྡུས་ཐུར་ཞུ་ལེ། ཨ་ནི་སྐྱབས་ཆོ་བ་ཅ་ནི་ཐམས་ཅད་ཀྱི་རང་ནི་འོ་ནི་གི་དོ་སྣང་ཐུར་གནང་ནི་ནན་ཐུར་སེ་ནི་གནང་དུ་མེད་དང་ནི་རེ་བ་ཨན་ཅ་དང་ནི་ཞུ་ལེ། ནི་ཨོམ་མགོན་པོ་འོད་དཔག་མེད་ད་ཁན་ཁེ་པོ་ཁེ་ཤོ་ཞིང་ཁམས་ཤོ་ཨོ་ག་བཞུགས་པ་ཅ་ཡ་དང་ནི་བཞུགས་པའི་བཞུགས་ཐང་ཤོ་ཧན་ཏིན་བཞུགས་པ་ཅ་ཡ་དག་ཐན་དེ་ནི་ལ་ནི་ཨོམ་གོ་རང་ཞིང་ཁམས་ཤོ་བདེ་བ་ཅན་གྱི་ཞིང་ཁམས་ག་ནི་བཞུགས་པ་ཅ་དང་ནི་གི་ཡོད་ལ། ནི་ཨོམ་བཞུགས་པའི་བཞུགས་ཐང་ཤོ་ཧན་ཏིན་བཞུགས་པ་ཅ་ཡ་དག་ཐན་དེ་ནི་ལ་ནི་ཨོམ་བདེ་བ་ཅན་གྱི་ཞིང་ཁམས་ག་ནི་དབུས་ཨ་ནི་ལ་བར་ཀ་མེ་ཨོམ་བར་ཀ་ནི་མགོན་པོ་འོད་དཔག་མེད་རོག་ཏིན་བཞུགས། ནི་གཡས་ག་ལོག་ག་ནི་འོ་ནི་གི་འཕགས་པ་སྤྱན་རས་གཟིགས་བཞུགས་པ་ཅ་དང་གི་ཡོད་ལ། ནི་གཡོན་ག་ལོག་ག་ནི་འོ་ནི་གི་གསང་བདག་ཕྱག་ན་རྡོ་རྗེ་བཞུགས་པ་ཅ་དང་ནི་གི་ཡོད་ལ། ནི་གཙོ་བོ་རོག་ཏེ་སམ་བཞུགས་པ་ག་འཁོར་ཀ་ཤོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་བསྙེན་པར་རྫོགས་པའི་དགེ་སློང་ནི་འོ་ནི་གི་དུང་ཕྱུར་མང་པོ་ཐུར་གི་ཨ་ནི་སྐོར་ནི་ནི་འོ་ནི་གི་གི་ཏི་རང་གིན་ཐན་དེ་ནི་བུ་ཐུགས་བརྩེ་བ་བྱང་ཆུབ་སེམས་དཔའ་ག་ཐུགས་ངེ་ཨ་ནི་འགྲོ་བ་སེམས་ཅན་ག་ཐུགས་རྗེ་གཟིགས་པའི་གཟིགས་ས་རང་ནི་བཞུགས་པ་ཅ་དང་ནི་གི་ཡོད་ལ་དང་ནི་ཞུ་ལེ། ནི་ཨོམ་ཨ་བསྟན་པ་ཐམས་ཅད་ཀྱི་རང་ནི་མགོན་པོ་འོད་དཔག་མེད་ད་ཁན་ཁེ་པོ་ཁེ་ནི་གུམ་ཡེ་ནི་ལོ་རྒྱུས་ཁེ་པོ་ཁེ་ཧ་གོ་ནི་ནི་གསོལ་བ་སྨོན་ལམ་བཏབ་ནི་ཐུན་ཕི་ལི་ཁེ་བ་ཤོ་ཧང་གེ་རང་གལ་ཆི་ལུ་ཐུར་གི་ཡོད་ལ་དང་ནི་ཞུ་ལེ། ནི་མགོན་པོ་འོད་དཔག་མེད་ད་ཁན་ཁེ་པོ་ཤོ་སངས་རྒྱས་པ་ཐམས་ཅད་ཀ་ནང་གི་གཙོ་བོ་ཤོ་ནི་མགོན་པོ་འོད་དཔག་མེད་གི་ཡོད་ལ་དང་ནི་ཞུ་ལེ། ནི་ཨོམ་གཙོ་བོ་ཨ་ནི་ཞུ་ལེ་ཁེ་བ་རྒྱུ་མཚན་ཤོ་ཧང་གི་ལ་ཡ་དག་ཐན་དེ་ནི་ལ་ནི་ཨོ་མ་སངས་རྒྱས་དང་ནི་འོ་ནི་གི་བྱང་ཆུབ་སེམས་དཔའ་མང་པོ་ཐུར་ནི་རུ་གི་སྤྲུལ་ནི་གནང་ཐོ་ཐུར་གི་ཡོད་ལ་དང་ནི་ཞུ་ལེ། ནི་ཨོམ་ཨི་བི་ཨི་བི་ཏེ་སྤྲུལ་པ་ཡ་དང་ནི་ལ་ཨོམ་སྤྲུལ་པ་ད་གྲངས་ཀྱིས་མ་ཆོད་པ་མང་པོ་ཐུར་ཅ་ག་གི་ཡོད་ལ། དེ་གི་ནི་བུ་ནི་ཨོ་མ་ཨ་བསྟན་པ་གི་སྐུ་པར་དེ་ད་ཟེར་རེ་མཇལ་ནི་གུམ་ཡེ་ནི་ཧ་གོ་ཐོ་ག་ནི་ལྷ་ཚོགས་པ་དག་པ་ཐུར་ངོ་སྤྲོད་ཐུར་ཞུན་ཐན་དེ་ནི་ལ། ནི་ཨོམ་ཨའི་བ་གི་གི་ཏི་རང་གི་ནི་བུ་སོང་ངོ་དེ་ཤི་ལེ་ག་སྐབས་ཀ་སྤྱན་རས་གཟིགས་ག་གསོལ་བ་བཏབ་མ་ནི་དེ་བགྲང་བྱ་མེད། ཨོ་འཕགས་པ་སྤྱན་རས་གཟིགས་རང་གི་ནི་བུ་མགོན་པོ་འོད་དཔག་མེད་ཀྱི་སྤྲུལ་ཐོ་ཐུར་གི་ཡོད་ལ་དང་ཞུ་ལེ། ནི་ཨོམ་ཨའི་བསྟན་པ་གི་རྗེ་བཙུན་སྒྲོལ་མ་ག་དེ་གསོལ་བ་བཏབ་ནི་སྒྲོལ་མ་ག་གཟུངས་སྔགས་དེ་བགྲང་བྱ་མེད། རྗེ་བཙུན་སྒྲོལ་མ་རང་གི་ཐན་དེ་ནི་བུ་ནི་འོ་ནི་གི་མགོན་པོ་འོད་དཔག་མེད་ཀྱི་སྤྲུལ་ཐོ་ཐུར་གི་ཡོད་ལ་དང་ཞུ་ལེ། འུ་ནུ་མ་ཚད་པ་ཨའི་བསྟན་པ་གི་གི་ཏི་རང་གི་ཐན་དེ་ནི་བུ་དཔྲལ་བའི་མིག་ཁོག་པའི་སྙིང་ལྟ་བུ་ཐུར་ཨ་ནི་བརྩི་ནི། ཤི་ནི་བུ་འུ་ནི་བུ་སྐྱིད་ནི་བུ་སྡུག་ནི་བུ་རེ་བ་རེ་ཏེ་ཨན་ས་ཤོ་ནི་ཨོམ་ཐེ་རེ་བ་རི་རང་གུ་རུ་རིན་པོ་ཆེ་གི་ལ་མེ། ནི་ཨོམ་གུ་རུ་རིན་པོ་ཆེ་རང་གི་ཐན་དེ་ནི་བུ་ནི་མགོན་པོ་འོད་དཔག་མེད་ཀྱི་སྤྲུལ་ཐོ་ཐུར་གི་ཡོད་ལ་དང་ནི་ཞུ་ལེ། འུ་ནུ་དང་འུ་ནུ་ལྟ་བུ་ནི་ཨོམ་ལྷ་ཚོགས་དང་ལྷ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཐུར་ནི་མགོན་པོ་འོད་དཔག་མེད་རུ་གི་སྤྲུལ་ནི་ཨ་ནི་ཐ་བ་ཐུར་གི་ཡོད་ཨ་དེ་གི་རོག་ཤོ་ནི་འོ་ནི་གི་སངས་རྒྱས་དང་ནི་འོ་ནི་གི་བྱང་ཆུབ་སེམས་དཔའ་བག་ཐམས་ཅད་ཀ་གཙོ་བོ་ད་འོ་ཐུར་ཤོ་ནི་མགོན་པོ་འོད་དཔག་མེད་གི་ཡོད་ལ་དང་ནི་ཞུ་ལེ། འོ་ནི་ཨ་དེ་གི་ཨའི་བསྟན་པ་གི་གི་ཏི་རང་གི་ཐན་དེ་ནི་བུ་ལོ་རྒྱུས་དང་རྒྱུ་མཚན་གསལ་བ་ག་ཐུགས་ངེ་ཨ་ནི་གསོལ་བ་སྨོན་ལམ་བཏབ་པའི་ཁེ་བ་ཤོ་ཧང་གེ་རང་གལ་ཆི་ལུ་ཐུར་གི་ཡོད་ལ་དང་ནི་ཞུན་ཅ་ལ། ནི་ཨོམ་ནི་ཨའི་བསྟན་པ་ཐམས་ཅད་རང་ནི་འཛམ་བུ་གླིང་ག་ནང་ག་སོ་ངོ་ག་ལུས་རྟེན་ག་ཐུགས་ང་གསོན་པོ་ཨ་ནི་ཆོ་ལེ་ག་སྐབས་ཀ་ནི་ཨོམ་ཨའི་བསྟན་པ་གི་ནི་འོ་ནི་གི་མགོན་པོ་འོད་དཔག་མེད་ག་ནི་འོ་ནི་གི་གསོལ་བ་སྨོན་ལམ་དེ་བཏབ་ནི་ནི་འོ་མགོན་པོ་འོད་དཔག་མེད་ག་གཟུངས་སྔགས་ཟླ་བ་དེ་བགྲངས་ནི་ཐུན་ཐུར་ཕིན་ཐན་ནི་འོ་ནི་གི་ཐ་བ་ཐུར་ཆོན་ཐན་དེ་ནི་ལ་ནི་ཨོམ་རང་ཁེ་པོ་གི་ལུས་དང་རྣམ་ཤེས་ཁེ་པོ་ཁ་བྲལ་ནི་ཤི་ལེ་ག་སྐབས་ཀ་ཚེ་ཕྱི་མ་ནི་ཨོམ་བདེ་བ་ཅན་གྱི་ཞིང་ཁམས་ག་མགོན་པོ་འོད་དཔག་མེད་ག་དྲུང་ག་ནི་མེ་ཏོག་པདྨ་ག་བུབ་ཀའི་ཨ་ནི་རང་ཁེ་པོ་གི་འཁྲུངས་ནི་མགོན་པོ་འོད་དཔག་མེད་ག་ཞལ་མཇལ་ནི་ནི་འོ་ནི་གི་དམ་པའི་ཆོས་བག་ཐམས་ཅད་ཞུ་ལེ་ག་གོ་སྐབས་ནོངས་པས་དང་ནི་གསུང་མ་ལ་དང་ཞུ་ལེ། འུ་ནུ་མ་ཚད་པ་ནི་ཚེ་ད་ལྟ་ཆོ་ལ་སྐབས་ནི་མགོན་པོ་འོད་དཔག་མེད་ག་གསོལ་བ་སྨོན་ལམ་བཏབ་ནི་བཏབ་ནི་ཤི་ལ་སྐབས་ནི་བར་དོ་ག་ད་སྐྱེ་ལེ་བུ་མ་སྐྱེ་ལ་མེ། སྨོན་ལམ་བཏབ་པ་ག་ཐུགས་རྗེ་དང་བྱིན་རླབས་ཀྱིས་ནི་བཏབ་མ་ནམ་པ་ག་ཐུགས་ངེ་བར་དོ་ག་སྐྱེ་འབྱུང་ཐ་རང་དེ་ནི་བུ་ནི་མགོན་པོ་འོད་དཔག་མེད་རོག་བསྟན་ཞིང་ཁམས་བདེ་བ་ཅན་གྱི་ཞིང་ཁམས་གའི་གདོང་ལྟ་ནི་ནི་འོ་ནི་གི་བར་དོ་ག་ད་འབྱོན་ནི་ནི་འོ་ནི་གི་བར་དོ་གི་ག་ད་ནི་རང་ཁེ་པོ་གི་ནི་འོ་ནི་གི་བདེ་བ་ཅན་གྱི་ཞིང་ཁམས་ག་ད་ནི་འདྲེན་གནང་མེ་དང་ནི་གསུང་མ་ལ་དང་ཞུ་ལེ། ནི་འུ་ནུ་བུ་ཅིག་གི་རྣམ་རྟོག་གི་ཞུ་བ་མང་གི་དཔེ་ཆ་ག་ནང་ག་གསུང་མ་ལ་བདེ་བ་ཅན་གྱི་སྨོན་ལམ་ག་ནང་ག་ཧན་ཏིན་ལ་ཡ་དང་ནི་ལ། ཁྱེད་ལ་འདོད་ཅིང་སྨོན་ལམ་བཏབ་ཚེ་ཀུན། བདེ་བ་ཅན་འདིར་སྐྱེ་བའི་སྨོན་ལམ་འགྲུབ། བར་དོར་བྱོན་ནས་ཞིང་འདིར་འདྲེན་པ་གསུངས། འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་ལོ། དང་ནི་འོ་ཐ་ག་ཚིག་ག་དོན་ཐ་ཤོ་འོ་ནིན་གི་འོ་ལ་དང་ནི་ཞུ་ལེ། ཨའི་བསྟན་པ་གི་ནི་མགོན་པོ་འོད་དཔག་མེད་ག་ལོ་རྒྱུས་ཁེ་པོ་གི་ཧ་གོ་ནི། ནི་མགོན་པོ་འོད་དཔག་མེད་ཀ་དད་པ་དང་མོས་གུས་ཀ་ཐུག་ང་ཨ་ནི་མི་ཚེ་ཐུར་ནི་མགོན་པོ་འོད་དཔག་མེད་ཀ་གསོལ་བ་སྨོན་ལམ་བཏབ་པའི་རེ་ཐན་དེ་ནི་ད་ནི་བོད་ཡུལ་ཕྱི་ལོ་ཧང་མང་པས། ཐ་ན་མགོན་པོ་འོད་དཔག་མེད་ཀ་མཚན་དང་མགོན་པོ་འོད་དཔག་མེད་ཀ་ཞིང་ཁམས་ཐུར་ན་ཐ་ནི་རང་གི་སྨོན་ལམ་ཟེ་མོང་ཐུར་བཏབ་ནི་ཅང་རང་གནམ་མེད་ས་མེད་ཀ་བོད་ཡུལ་ཕྱི་ལོ་ཅ་ཨན་གྱོ་ལ། ནི་སྨོན་ལམ་ཤོ་ཧན་ཏན་བཏབ་པའི་དག་ནི་ལ་ནི་མགོན་པོ་འོད་དཔག་མེད་ཀ་མཚན་ཁེ་པོ་ཁེ་རང་གི་ན་ཐ་ལི་ཀ་སྐབས་ཀ་དང་ཐུར། མགོན་པོ་འོད་དཔག་མེད་ཀ་ཞིང་ཁམས་ཤོ་བདེ་བ་ཅན་གྱི་ཞིང་ཁམས་ཡེག་པའི་མེ་མཚན་ཤོ། ཞིང་ཁམས་ཀ་མཚན་ཤོ། ནི་འོ་བདེ་བ་ཅན་གྱི་ཞིང་ཁམས་དང་ནི་ན་ཐ་ལ་སྐབས་ནི་འུ་ནུ་ནིག་ཙིང་ན་ཐ་ལི་ཀ་སྐབས་ཀ་ནི་རང་གི་ཨའི་བདེ་བ་ཅན་གྱི་ཞིང་ཁམས་ཤོ་མགོན་པོ་འོད་དཔག་མེད་ཀ་ཞིང་ཁམས་གི་ལ་ནི་ད། མགོན་པོ་འོད་དཔག་མེད་ཤོ་བདེ་བ་ཅན་གྱི་ཞིང་ཁམས་ཀ་བཞུགས་ཅ་ནི་ད་ནི། ཡ་ནི་འོམ་འགྲོ་བ་རིགས་དྲུག་སེམས་ཅན་པ་ཐམས་ཅད་འཁོར་བ་སྡུག་བསྔལ་གྱི་འདྲེ་ནི་བདེ་བ་ཅན་གྱི་ཞིང་ཁམས་ཀ་མགོན་པོ་འོད་དཔག་མེད་ཀ་དྲུང་ཀ་ཀེ་ལེ་རེ་བ་ཐོར་ཨོ་དོ་ན་དག་པ་ཀ་ག་དང་ཐལ་མོ་སྦྱར་ནི་སྨོན་ལམ་ཨུབ་ཏུར་ཐུར་བཏབ་ཕེ་རེ་ཐན་དེ་ནི་བུ་གནམ་མེད་ས་མེད་ཀ་བོད་ཡུལ་ཕྱི་ལོ་ཅ་ད་ནི་གསུང་མ་ལ། བོད་ཡུལ་ཕྱི་ལོ་ཤོ་ཧང་ད་བུ་ཅ་ཡ་དག་ཐན་དེ་ནི་ལ་ནི་འོམ་གོ་རང་དཔེ་ཐུར་ཞུ་ལེ། འོམ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དག་ཁན་ཁེ་པོ་ཁེ་ཚའི་བང་གི་ད་ཁེན་མེ་མེ་གི་ནི་བུ་ཨ་བི་དང་མེ་མེ་བ་གི་འུ་ནུ་ད་ཧ་གོ་ལེ་མར་དུ། ནི་འོམ་ཨའི་བ་ཀ་སེམས་ཀ་ཤོ་གི་ཏི་རང་གི་ནི་བུ་ཨའི་བ་གི་ཀ་ཏང་ཕྱི་ལུ་ཁེ་རང་ཧང་མིན་ཅེ་དང་ནི་ལ་འཛམ་བུ་གླིང་ཁེ་ཤ་མིན་ཅེ་མེ་ཨའི་བ་གི། ནི་འོམ་འུ་ནུ་འཛམ་བུ་གླིང་ག་ད་ནི་སྦྱར་ནི་ཞུ་ལེ་ན་ཧ་གོ་ལེ་ག་དེན་གེ། འོམ་འཛམ་བུ་གླིང་དག་ཁན་ཁེ་ཀ་ཏང་ཧབ་ཏུར་ཅ། ནི་འོམ་རང་གི་འུ་ནུ་འཛམ་བུ་གླིང་ཕུང་མ་ཕིན་རྒྱུ་དཔལ་འབྱོར་གསེར་དངུལ་གཡུ་མུ་ཏིག་མུ་མི་བག་ཐམས་ཅད་བླུགས་ཐན་ནི་ག་ད་དཀོན་མཆོག་ག་ཆད་པ་ཕི་ཐན་དེ་ནི་ལ་ཧབ་ཏུར་ཕེ་ཡིན་ཕྱི་ལོ་ཨོ་བེ། གྱོ་ལ་གི་དུ། འོ་འཛམ་བུ་གླིང་ཕུང་མ་ཕིན་གཡུ་མུ་ཏིག་མུ་མི་བྱི་རུག་བག་ཐམས་ཅད་ཀྱི་ལྟེམ་ཀེམ་ཕུང་མ་ཕིན་བླུགས་ཐན་ནི་འུ་ནུ་ཁེ་པོ་འགྲོ་བ་སེམས་ཅན་བག་ག་མར་ངན་སློང་ག་སྦྱིན་པ་ཕི་ནི་ལ་ཕེ་ཡིན་ཧབ་ཏུར་ཨོ་བེ། འོ། འོད་དཔག་མེད་ཀ་མཚན་ཁེ་པོ་ཁེ་ན་ཐ་ནི། འོད་དཔག་མེད་ཀ་ཞིང་ཁམས་ཁེ་པོ་ཁེ་མཚན་ན་ཐ་ནི། ནི་འོ་ན་ག་ནི་འོད་དཔག་མེད་ཀ་མཚན་དང་ཞིང་ཁམས་ཀ་མཚན་ཁེ་པོ་ན་ཐ་ནི་རང་གི་ཨའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འོ་ན་ཞིང་ཁམས་ཀ་འོད་དཔག་མེད་ཀ་དྲུང་ཀ་ཀེ་ལེ་རེ་བ་ཐོ་ཨོ་དོ་ན་དང་ནི་སྨོན་ལམ་དུ་བཏབ་པ་ཙམ་ཐུར་ག་ཕེ་ཡིན་ཁེ་པོ་ཁེ། འུ་ནུ་འཛམ་བུ་གླིང་ཕུང་མ་ཕིན་རྒྱུ་དཔལ་འབྱོར་ཕིན་ཐན་ག་ད་དཀོན་མཆོག་ཆད་པ་ཕི་བ་དང་མར་ངན་སློང་ག་སྦྱིན་པ་ཕི་བ་ག་ཕེ་ཡིན་གེ་ལྷག་པ་ཕྱི་ལུ་འུ་ནུ་ཁེ་ཨོ་བེ་ཨ་ནི་གསུང་མ་ལ་ཕེ་ཡིན་ཧབ་ཏུར་ཕྱི་ལུ་ལ། ཁེན་མ་གི་དུ། ཨའི་བེ་གི་རྒྱུ་དཔལ་འབྱོར་དང་གསེར་གཡུ་མུ་ཏིག་མུ་མི་གི་ནི་འོ་ནི་གི་འཛམ་བུ་གླིང་ཐམས་ཅད་ཕུང་མ་གཅོད་པའི་བུ་མར་བ་མེ་གོ་དང་པོ་ལ། གཅོད་པའི་རེ་ནི་བུ་ཨའི་བེ་གི་བི་ལེ་མར་བ་མེ་ལེང་ད་ནི། གི་ལམ་མང་གི། འོ་ནི་འོམ་གལ་སྲིད་བི་ལེ་རེ་ཐན་དེ་ནི་ད་ཧབ་ཏུར་ག་ཕེ་ཡིན་ཕྱི་ལོ་ཨོ་བེ། ནི་འོམ་འུ་ནུ་ཕེ་ཡིན་གེ་བུ་ལྷག་པ་ཕྱི་ལུ་ཤོ། འོད་དཔག་མེད་ཀ་མཚན་དང་འོད་དཔག་མེད་ཀ་ཞིང་ཁམས་ཀ་མཚན་ནིག་ཙིང་ཁེ་པོ་ཁེ་ན་ཐ་ནི། ག་དང་ཐེ་མ་ཐུར་ཅར། ཨའི་འོ་ན་ཞིང་ཁམས་ཀ་སངས་རྒྱས་འོད་དཔག་མེད་བཞུགས་པ་ལ་ད། ཕ་མ་ནིག་ཙིང་གི་རྩེ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འོ་ན་ཞིང་ཁམས་ཀ་ཐུར་སྐྱེ་ནི་འོད་དཔག་མེད་ཁེ་པོ་ཞེས་ཅེ་དམ་པའི་ཆོས་ཁེ་པོ་ཞུ་ལེ་རེ་བ་ཐུར་ཨོ་དོ་ན། དག་པ་ག་སྨོན་ལམ་ཨུབ་ཏུར་ཨོ་ཐུར་བཏབ་པ་ཙམ་ཐུར་གི་ཅང་རང་གནམ་མེད་ས་མེད་ག་འོ་ན་ག་ཡི་ལྷག་པ་ག་ཕེ་ཡིན་ཕྱི་ལུ་ཐུར་རི་ལེ་ཨ་ནི་གསུང་མ་ལ་ད་ནི་ཞུ་ལེ་ན་ན་འོ་ནི་ཨ་དེ་གི་གནམ་མེད་ས་མེད་ག་ཕེ་ཡིན་ཕྱི་ལུ་གི་ལ། རང་ག་ཕ་མ་ནིག་ཙིང་གི་རྩེ་ནི་འགྲོ་བ་རིགས་དྲུག་སེམས་ཅན་བག་ཐམས་ཅད་རང་ནི་འོ་འཁོར་བ་སྡུག་བསྔལ་གྱི་འདྲེ་ནི་ནི་འོ་བདེ་བ་ཅན་གྱི་ཞིང་ཁམས་ག་འོད་དཔག་མེད་ག་དྲུང་ག་ནི་འོ་ནི་གི་སྐྱེ་ནི་འོད་དཔག་མེད་ཞལ་མཇལ་བའི་རེ་བ་ཐུར་ཨོ་དོ་ན་དང་ནི་སྨོན་ལམ་བཏབ་པ་སྐབས་ནི་ཧབ་ཏུར་ཤ་འགོར་ལ་མེ་ནེ་ཐུར་ཕང་རང་འགོར་བོ་མ་ལ་མེ། འུབ་ཏུར་ཨོ་ཐུར་སྨོན་ལམ་ཐུར་བཏབ་པའི་རེ་ནི་ཅང་རང་ནི་རང་གི་རྒྱུ་དཔལ་འབྱོར་གྱི་འཛམ་བུ་གླིང་ཕུང་མ་ཕིན་ཅོས། ཡར་དཀོན་མཆོག་ག་ཆད་པ་ཕི་བ་ག་ཕེ་ཡོན་དང་མར་ངན་སློང་ག་སྦྱིན་པ་ཕི་བ་ག་ཕེ་ཡོན་གེ་བུ་ལྷག་པ་ག་ནི་གནམ་མེད་ས་མེད་ག་ཕེ་ཡོན་ཕྱི་ལུ་ཅ་ད་ནི་གསུང་མ་ལ་ད་ཞུ་ལེ། ནི་འོམ་འུ་ནུ་བུ་ནི་འོ་ནི་གི་དཔེ་ཆ་ག་ནང་ག་གསུང་མ་ལ་བདེ་སྨོན་སྨོན་ལམ་ག་ནང་ག། སྟོང་གསུམ་འཇིག་རྟེན་རབ་འབྱམས་གྲངས་མེད་པ། རིན་པོ་ཆེས་གང་སྦྱིན་པ་སྦྱིན་པ་བས། འོད་དཔག་མེད་པའི་མཚན་དང་བདེ་བ་ཅན། དེ་ནི་དད་པས་ཐལ་མོ་སྦྱར་བྱས་ན། དེ་ནི་དེ་བས་བསོད་ནམས་ཆེ་བར་གསུངས། དང་ནི་ནི་འུ་འདྲ་བུ་ནི་དཔེ་ཆ་ག་ནང་ག་ཕེ་ཡོན་ཕྱི་ལུ་འུ་འདྲ་བུ་གསུང་ཐ་བ་ལ་ད་ནི་ཞུ་ལེ་ན། ད་ནི་འོམ་གང་ལྟར་ཅང་འོད་དཔག་མེད་ག་ལོ་རྒྱུས་མདོར་བསྡུས་དུ་ཞུན་ཆུ་མ་ནི་འོམ་ཨོ་ཧེ་དོང་ད་ཐུན་ཕི་ལི་ཕི་ཐང་ཁེ་པོ་ཁེ་ནི་ཨ་བི་མེ་མེ་བ་གི་བ་ཧ་གོ་བ་ཨ་ནི་མདོར་བསྡུས་ཐུར་ཞུན་ཕི་བེ་ཐམས་ཅད་ཀྱི་རང་ནི་འོ་ནི་གི་འཕྲོ་མཐུད་ནི་ར་ནན་སེ་གནང་ཤོ་ད་ནི་ཞུན་ཅ། ནི་འོམ་ཐུན་ཕི་ལི་ག་སྐབས་ཀ་ཤོ་ནི་འོམ་ཐུན་ཕི་ས་ག་ས་གོ་ག་བར་ཀ་རང་ཁེ་པོ་ཁེ་ལང་མ་ཅ་མེ། ནི་འོམ་རང་ག་ཨེ་ལོ་ཀ་ ནི་ཚེ་ད་ལྟ་ཨ་པ་གིས་གཙོས་པའི་ཚེ་རབས་འཁོར་བ་ཐོག་མ་མེད་པ་ག་ནི་འོ་ནི་གི་ཨ་པ་བ་ཐམས་ཅད་རང་ག་གཡས་ལོགས་ཀྱི་ལངས་མ་ཅ་དང་ནི། ནི་རང་ག་གཡོན་ལོགས་ཀ་ཚེ་ད་ལྟ་ཨ་མ་གིས་གཙོས་པའི་ཚེ་རབས་འཁོར་བ་ཐོག་མ་མེད་པ་ག་ཨ་མ་བ་ཐམས་ཅད་རང་ག་གཡོན་ལོགས་ཀ་དང་ལངས་མ་ཅ་དང་ནི། རང་ང་རྒུབ་ཀ་ལོགས་ཀ་ཤོ་ཚེ་ད་ལྟ་ག་ནི་སྡང་བའི་དགྲ་དང་གནོད་པའི་བགེགས་ཀྱིས་གཙོས་པའི་ཚེ་རབས་འཁོར་བ་ཐོག་མ་མེད་པ་ག་སྡང་བའི་དགྲ་དང་གནོད་པའི་བགེགས་བ་ཐམས་ཅད་རང་ང་རྒུབ་ཀ་ལོགས་ཀ་ལངས་མ་ཅ་དང་ནི། ནི་རང་ང་ཚིང་ལོགས་ཀ་ཤོ་ནི་ཚེ་ད་ལྟ་ག་སྤུན་སྤུན་ཆ་གིས་གཙོས་པ་ག་ཚེ་རབས་འཁོར་བ་ཐོག་མ་མེད་པ་ག་སྤུན་སྤུན་ཆ་བ་ཐམས་ཅད་རང་ང་ཚིང་ལོགས་ཀ་དང་ནི་ལངས་མ་ཅ་དང་ནི། མདོར་བསྡུས་ཏན་དེ་ནི་ལ་འགྲོ་བ་རིགས་དྲུག་ག་སེམས་ཅན་བ་ཐམས་ཅད་ར་བུ་དང་ཐུ་རང་མ་ལུས་པ། མགོན་པོ་འོད་དཔག་མེད་ཁེ་པོ་སྒོམ་ནི་གསོལ་བ་སྨོན་ལམ་བཏབ་པའི་ག་དེན་གི་བྱ་ག་འཁོར་ག་འདིར་ཀེན་བཟོ་མ་ཅ་ནི་དང་ནི་ཐུགས་བསམ་བཞེས་ལེ་ཁེ་ལེ། ནི་འོམ་རང་ང་འཁོར་ག་འཛོམས་ནི་ཆོ་བ་ག་ཕ་མ་ཉིག་ཙིག་གིས་གཙོས་པའི་འགྲོ་བ་རིགས་དྲུག་སེམས་ཅན་བ་ཐམས་ཅད་རང་ནི་སྐྱེ་ས་འཁོར་བ་ནང་ཀ་དང་སྐྱེ་ནི་འཁོར་བ་ག་སྡུག་བསྔལ་ནང་ཀ་དང་ནི་འཁྱམས་ནི་གནམ་མེད་ས་མེད་དཀའ་བ་སྤྱད་པ་ཅ་ནི་དང་ནི། ལྷ་བག་ལ་ལྷ་ག་འཆི་འཕོ་ལྟུང་ག་སྡུག་བསྔལ་ནོང་ནི། ལྷ་མིན་འཐབ་རྩོད་ག་སྡུག་བསྔལ་ནོང་ནི། མི་ལ་སྐྱེ་རྒ་ན་འཆི་ག་སྡུག་བསྔལ་ནོང་ནི། ཡི་དྭགས་ལ་བཀྲེས་སྐོམ་ག་སྡུག་བསྔལ་ནོང་ནི། དམྱལ་བ་ལ་ཚ་གྲང་ག་སྡུག་བསྔལ་ནོང་ནི། དུད་འགྲོ་ལ་བླུན་རྨོངས་བཀོལ་ཅིག་ག་སྡུག་བསྔལ་ནོང་ནི། གནམ་མེད་ས་མེད་ག་དཀའ་བ་སྤྱད་པ་ཅ་དང་ནི། སྡུག་བསྔལ་རང་གི་ནི་བོ་རབ་དང་རིམ་པ་མང་པོ་ཐུར་ནོང་ནི། ནི་ཨི་བི་ག་རང་ཡེག་པེ་མོ་བ་ཨི་བི་གི་རང་སེ་ཁན་མོ་བ་ནི་རང་བསྟན་རང་བསྟེད་ག་ཐུར་ག་ད་ནི་སྡུག་བསྔལ་དང་དཀའ་ངལ་ཕེ་པོ་བབ་ནི། ནི་རང་སྡུག་བསྔལ་རྒྱ་མཚོ་ལྟ་བུ་ཐུར་ག་ནང་ཀ་ཕ་མ་གིས་གཙོས་པའི་འགྲོ་བ་རིགས་དྲུག་སེམས་ཅན་པ་ཐམས་ཅད་འཁོར་བ་འཁྱམས་ནི་ཆོ་བ་ལ་ནི་ད་ནི། འོམ་ཇི་གི་ཐི་ནོང་ནི་མགོན་པོ་འོད་དཔག་མེད་ཁེ་པོ་སྒོམ་ནི། ནི་འོ་ནི་གི་མགོན་པོ་འོད་དཔག་མེད་ག་གཟུངས་སྔགས་ཁེ་པོ་བགྲང་པའི་གི་ལ་ན་ད་ནི། འུ་ནུ་ག་ཕན་ཡོན་གྱི་ཕ་མ་ཉིག་ཙིག་གིས་གཙོས་པའི་འགྲོ་བ་རིགས་དྲུག་སེམས་ཅན་པ་ཐམས་ཅད་འཁོར་བ་སྡུག་བསྔལ་གྱིས་འདྲེན་ནི་བདེ་བ་ཅན་གྱི་ཞིང་ཁམས་ཀ་མགོན་པོ་འོད་དཔག་མེད་ག་དྲུང་ག་འོ་མ་རང་ནི་འོ་ནི་གི་སངས་རྒྱས་པའི་རེ་བ་ཐུར་འོ་དོ་ན་དག་པ་ག་ནི་འོ་ནི་གི་ཐུགས་བསམ་ཐུར་བཞེས་ད་ཞུན་ཅ་འུ་ཐུ་ག་མིང་ཤོ་ནི་འོ་ནི་གི་བསམ་པ་བཟང་པོ་དང་ནི་བོ་ཡེག་ལ་མེ། སྦྱོར་བ་སེམས་ཀྱི་གདམས་པ་དང་ནི་བོ་ཡེག་ལ་མེ། སེམས་བསྐྱེད་དང་ནི་བོ་ཡེག་ལ་མེ། ནི་གོ་རང་ནི་འུ་ཐུ་སེམས་ཁེ་པོ་ནི་འོ་ནི་གི་གཤེགས་པའི་ཁེ་བ་ཤོ་ཧང་གེ་རང་གལ་ཆེ་ལུ་གི་ལ་ད་ནི་ཞུ་ལེ་ན་ན། ཡ་ནི་འོམ་དཔེ་ཆ་ལྷག་པའི་སེ་ཧན་གྱི་སྐྱབས་འགྲོ་སེམས་བསྐྱེད་དང་ནི་འོ་ནི་གི་མགོན་པོ་འོད་དཔག་མེད་ག་གསོལ་འདེབས་ཐུར་འདོན་ཞུ། ནི་དཔེ་ཆ་ལྷག་པའི་མ་སེ་ཧན་ཐུར་གིན་ཐན་དེ་ནི་ལ་ནི་འུ་ཐུ་ཚིག་ཁེ་པོ་བག་མ་འདོན་ནི་བོ་འགྲིག་པས། ནི་གུམ་གུམ་བསམ་པ་བཟང་པོ་ག་སྨོན་ལམ་བཏབ་ཐང་ཁེ་པོ་ཁེ་བདེ་བ་མེ། འུ་ནུ་ལེགས་པ་སྦྱང་བ་ཕི་ནི་ཨུབ་ཏུར་ཐུར་སྨོན་ལམ་བཏབ་པའི་རེ་ཐན་དེ་ནི་ལ་ཚིག་ཁེ་པོ་ཁེ་ནི་འོ་ནི་གི་འདོན་མེ་མ་ཁེ་ལ་ཚིག་ཁེ་པོ་ཁེ་མ་འདོན་ནི་བོ་འགྲིག་པས། ནེ་བ་ཐེ་ཚོམ་ཨ་ལེ་མ་ཁེ་ལ་ན་ཡིག་ཆི་ནང་ཤོ་ན་ན་མོ། ནི་འོམ་དཔེ་ཆ་སེ་ཧན་བ་གི་སྐྱབས་འགྲོ་ག་ཚིག་དང་ནི་སེམས་བསྐྱེད་ག་ཚིག་ཁེ་པོ་ཁེ་འདོན་ནང་ཤོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དང་ནི་ནི་འོ་ནི་གི་སྐྱབས་འགྲོ་དང་ནི་སེམས་བསྐྱེད་ག་ཚིག་ཁེ་པོ་འདོན་ཆུ་མ་ཐུར་ག་ནི་མགོན་པོ་འོད་དཔག་མེད་ག་ནི་འོ་ནི་གི་གསོལ་འདེབས་ག་ཚིག་ཐུར་འདོན་ཤོག་ད་ནི་ཞུན་ཅ་ན། ཡ་ནི་འོམ་མགོན་པོ་འོད་དཔག་མེད་ག་གསོལ་འདེབས་ག་ཚིག་ཤོ། བདེ་ཆེན་ཞིང་དུ་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་རྣམས་ལ་རྟག་ཏུ་ཐུགས་རྗེས་གཟིགས། དམ་བཅའ་ཞལ་བཞེས་འགྲོ་བའི་སྐྱབས་མཛད་པ། སྣང་མཐའ་མཉམ་བཞག་མཛད་ལ་ཕྱག་འཚལ་ལོ། ནི་གསོལ་འདེབས་ག་ཚིག་ཁེ་པོ་ཁེ་འོ་ནི་འདོན་ཐན་ནི་ཤོ་མགོན་པོ་འོད་དཔག་མེད་ཁེ་པོ་ཁེ་ནི་སྒོམ་པའི་ག་འགོ་བཙུགས་ཅོ་ད་ནི་ཞུན་ཅ་ན། ཡ་ནི་འོམ་མགོན་པོ་འོད་དཔག་མེད་ད་ཁན་ཁེ་པོ་ཡེ་ཤོ་ནི་འོམ་ཧང་ཏེན་ཐུར་སྒོམ་པའི་ཁེ་ལེ་ཡ་དག་ཐན་དེ་ནི་ལ་ནི་འོམ་རང་ཆོ་ས་ག་གུབ་ཀ་བར་སྣང་ག་ཁམས་ག་མེ་ཏོག་པད་མ་ལེགས་ས་བ་ཨ་བ་ཕོག་པ་མེ་ཏོག་སྦུབ་ཅི་ཐུར་སྒོམ་ཅོ་ན་གོ་རང་ནི་མེ་ཏོག་པད་མ་ག་ནི་འོ་ནི་གི་སྦུབ་ཅི་ག་ཐུང་ང་ཤོ་ནི་འོ་ནི་གི་ལ་ནི་ངམ་གི་ཁེབ་ཁེ་མ་ཨ་བ་ཐུར་སྒོམ་ཅོ། ནི་ལ་ནི་ངམ་གི་ཁེབ་ཁེ་མ་ག་ཐུང་ང་ཤོ་ནི་མགོན་པོ་འོད་དཔག་མེད་ཁེ་པོ་བཞུགས་པ་ག་སྒོམ་ཅོ། ནི་མགོན་པོ་འོད་དཔག་མེད་བཟོ་ལྟ་ཤོ་ཧང་ད་བུ་ཅེ་དག་ཐན་དེ་ནི་ལ། དབུ་ག་ལ་གཙུག་ཏོར་ཆོ་བ་ཨ་བ་ནི་འོ་ནི་གི་ཆོས་གོས་རྣམ་གསུམ་བཞེས་བ་ཨ་བ་ནི་འོ་ནི་གི་ཕྱག་ཁེ་པོ་མཉམ་བཞག་ཨ་ནི་བཞུགས་པ་ནི་འོ་ནི་གི་ལྷུང་བཟེད་ཐུར་བསྣམས་ནི་ཨ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་ཨ་ནི་ནི་མེ་ཏོག་པད་མ་དང་ནི་འོ་ནི་གི་ཧ་ཡ་འོམ་ལ་ཟླ་བ་ག་གདན་ག་ཐུང་ང་ད་ནི་བཞུགས་པ་ཅ་ད་ནི་གི་འོ་ལ་མགོན་པོ་འོད་དཔག་མེད་ག་ནི་འོ་ནི་གི་སྐུ་གཟུགས་ག་ནི་འོ་ནི་གི་ཁ་དོག་ཤོ་ཧང་ད་བུ་ཅེ་ད་ནི་ལ་རྩ་ལོ་ཨ་ནི་ཅ་ད་ནི་གི་འོ་ལ་ནི་འོ་ནི་སྒོམ་ཅོ། ནི་འོམ་མགོན་པོ་འོད་དཔག་མེད་ཁེ་པོ་ཁེ་འོ་ནི་སྒོམ་ཆུམ་དེ་ཀེ་ནི་མགོན་པོ་འོད་དཔག་མེད་དང་རང་ག་རྩ་བའི་བླ་མ་ཁེ་པོ་ངོ་དབྱེར་མ་བ་ཐུར་གི་ལ་ནི་དང་ནི་ནི་འོ་ནི་གི་ཕིས་ཀ་བཟོ་ནམ་མགོན་པོ་འོད་དཔག་མེད་ག་བཟོ་ནམ་གི་ལ་ཏེ་ནང་ཀ་ཐུགས་ངོ་ཁེ་པོ་ཁེ་རྩ་བའི་བླ་མ་རང་གི་ལ་ དག་པ་ག་ནི་འོ་ནི་སྒོམ་པའི་ཁེ་ལེ་དང་ནི་ཞུན་ཆ་ན་ནི་ཨོམ་མགོན་པོ་འོད་དཔག་མེད་ག་སྐུ་གཟུགས་སྒོམ་པ་རང་གིན་ཐང་དེ་ནི་བུ་ནི་ཨའི་ཏེན་པ་ག་ལུས་པོ་དོ་སྒོམ་པའི་མང་པ་ཤ་སྟེ་ཆོ་ཨ་བ་ཡི་མོང་ནང་ཁང་བག་སྟེ་ཆོ་ཨ་ནི་སྒོམ་པའི་མང་པ་མགོན་པོ་འོད་དཔག་མེད་ག་སྐུ་གཟུགས་དག་ཁན་ཁེ་པོ་ཁེ་ཤོ་ནམ་མཁའ་བར་སྣང་ག་ནང་ག་འོ་ནི་སྨུག་དུ་མ་ཤར་བ་ད་བུ་ཐུར་ཨ་ནི་སྒོམ་པའི་ཁེ་ལེ་ནི་ཐག་རིང་པོ་གེ་ཨ་ནི་མཇལ་ཐན་དེ་ནི་ལ་ངོ་པོ་རང་བཞུགས་པ་ཅག་ག་ད་བུ་ཨ་ནི་རེ་ཀ་ཏེ་དེ་ནི་ཐོབ་གོ་ནི་ལ་སྨུག་དུ་མ་ཏེ་གི་བ་ད་བ་ག་དང་ག་ཁེ་ལེ་མ་ག་ད་བ་ཨ་ནི་ནི་འུན་ད་བུ་ནི་འོ་ནི་གེ་སྒོམ་པའི་ཁེ་ལེ་དང་ནི་ཞུན་ཆ་འོ་མ་རང་གསུང་བྱོན་མེད་ད་བུ་མངོན་སུམ་དུ་བཞུགས་པ་ཅག་ག་ད་བ་ཐུར་སྒོམ་པའི་ཁེ་ལེ་དང་ནི་ཞུན་ཆ་ན། ཡ་ནི་ཨོམ་འོ་ནིན་སྒོམ་སྟེ་ཁེ་ཤོ་ནི་གསོལ་བ་སྨོན་ལམ་བཏབ་པས་ནི་ཡ་ནི་མགོན་པོ་འོད་དཔག་མེད་ནན་ཁེ་པོ་ཁེ་ཤོ་གུབ་ཀ་ནན་ཐུར་ཤ་བཞུགས་པ་ཅག་གི་ནི་བུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་བ་ཐམས་ཅད་ནན་ག་ཚང་པ་ཅག་ནི་དང་ནི་ནི་འོ་ནི་གེ་བླ་མ་ཡི་དམ་མཁའ་འགྲོ་བག་ཐམས་ཅད་ནན་ག་ཚང་པ་ཅག་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་བག་ཐམས་ཅད་ནན་ག་ཚང་པ་ཅག་དང་ནི་སངས་རྒྱས་ཆོས་དགེ་འདུན་བག་ཐམས་ཅད་ནན་ག་ཚང་པ་ཅག་སངས་རྒྱས་དང་བྱང་ཆུབ་སེམས་དཔའ་བག་ཐམས་ཅད་ནན་ག་ཚང་པ་ཅག་ནན་ག་མ་ཚང་པ་ཤོ་བུ་དང་ཐུ་རང་མན་ཅག་ཤི་ནི་བུ་འུ་ནི་བུ་སྐྱིད་ནི་བུ་སྡུག་ནི་བུ་ཨོམ་གི་ནི་ལ་རེ་བ་རེ་ལྟོས་ད་ཁ་ནན་ག་མ་ཏོ་ཨི་བི་རང་བཅོལ་ས་མ་ལ་ནན་རང་མཁྱེན་མེད་ན། དག་པ་ག་གསོལ་བ་སྨོན་ལམ་ཁེ་པོ་ཁེ་ཧབ་ཏུར་བཏབ་པའི་རེ་བ་ཐུར་རང་ག་སྐྱིད་སྡུག་བག་ཐམས་ཅད་རང་ག་ཕ་མ་ག་དང་ཤེས་བྱ་མེད་ཅམ་ཅམ་རང་ག་ནི་བརྩེ་བ་ཆོ་བ་ག་སོང་བ་ག་དང་ནི་ཤེས་བྱ་མེད་འུ་ནུ་ད་བུ་ནི་རང་ག་སྐྱིད་སྡུག་ཧང་ད་བུ་ཅམ་འུ་ནུ་རང་དང་འགྲོ་བ་རིགས་དྲུག་སེམས་ཅན་བག་ག་སྐྱིད་སྡུག་བག་ཐམས་ཅད་ན་མགོན་པོ་འོད་དཔག་མེད་ག་སྐུ་འདི་ག་དང་ཞུ་ནི་ནི་འོ་ནི་གི་སྔགས་ག་བསགས་པའི་འགོ་བཙུགས་ཆོ་དང་ནི་ཞུན་ཆ། ནི་སྔགས་ཤོ་ཧང་གི་ལས་དང་ནི་ལ་ཨོམ་ཨ་མི་དེ་བ་ཧྲི་དང་ནི་ཚིག་ཨུབ་ཏུར་ཤ་གི་ལ། ཨོམ་ཨ་མི་དེ་བ་ཧྲི་ཨོམ་ཨ་མི་དེ་བ་ཧྲི་དང་ནི་བཛྲ་གུ་རུ་བགྲང་པ་ད་བུ་ཨ་ནི་མ་ཎི་ཕྲེང་མ་ག་ཨུ་ནུ་སྔགས་ཁེ་པོ་ཁེ་བགྲང་ཆོ་དང་ཞུན་ཆ། ནི་ཨུ་ནུ་སྔགས་ཁེ་པོ་ཁེ་བགྲང་ནི་བགྲང་ནི་བགྲང་ནི་གསོལ་བ་སྨོན་ལམ་བག་བཏབ་ནི་ཆོ་ཅ་མེ་རང་ཁེ་པོ་ཁེ་ནི་ཨོམ་བདུད་རྩི་དང་བསྟུན་མ་ག་རང་དེ་ཧབ་ཏུར་བགྲང་པའི་མོ་ཨུབ་ཏུར་བགྲང་ནི་གསོལ་བ་སྨོན་ལམ་བཏབ་ནི། ཨ་ནི་ནི་སྔགས་ཁེ་པོ་བགྲང་ཆོ། ནི་བགྲང་པ་སྐབས་ནི་ནི་འོ་ནི་གི་མགོན་པོ་འོད་དཔག་མེད་ག་ནི་འོ་ནི་གི་སྐུ་གཟུགས་ཀྱི་གདོང་ད་ནི་ནི་འོད་ཟེར་དང་བདུད་རྩི་བག་བབ་རང་དང་འགྲོ་བ་རིགས་དྲུག་སེམས་ཅན་བག་ཐམས་ཅད་ག་ཁེ་ལ་སྐབས་ནི་ནི་འོ་ནི་གི་ལས་ངན་སྡིག་སྒྲིབ་བག་ཐམས་ཅད་དག་བདེ་བ་ན་དག་ནི་ནི་འོ་ནི་གི་ཐུགས་བསམ་བཞེས་ནི་འོ་ནི་གི་མཆོག་དང་ཐུན་མོང་ག་དངོས་གྲུབ་བག་ཐམས་ཅད་ནོངས་པ་དག་ནི་ནི་འོ་ནི་གི་ཐུགས་བསམ་བཞེས་ནི་སྔགས་ཁེ་པོ་ཁེ་བགྲང་ནི་བགྲང་ནི་བགྲང་ནི་ནི་ཨོམ་ཐུན་མཇུག་བསྡུས་པའི་དག་པ་སྐབས་ནི་ཤོ་ནི་འོ་ནི་གི་འགྲོ་བ་རིགས་དྲུག་སེམས་ཅན་བག་དང་རང་ཐམས་ཅད་ར་ནི་འོད་ཟེར་ཐུར་ག་དང་འགྱུར་ནི་མགོན་པོ་འོད་དཔག་མེད་ག་དང་ནི་ཐིམ་ཤོ་ནི་མགོན་པོ་འོད་དཔག་མེད་རང་གི་ནི་བུ་མེ་ཏོག་པདྨ་གི་ག་དང་རིམ་པས་ཨ་ནི་ཡས་ནི་སྨུག་དུ་མ་ཡས་པ་དང་བ་ཡས་ནི་སྟོང་པ་སྟོང་སིང་སིང་རི་ལེ་ག་སྐབས་ཀ་ཡ་ཨོམ་གི་ནི་ལ་ཨའི་བག་ཐམས་ཅད་ར་མགོན་པོ་འོད་དཔག་མེད་ག་ཐུགས་ཀར་ག་ནི་འོ་ནི་གི་ངོ་བོ་དབྱེར་མ་བ་ཨ་ནི་སངས་རྒྱས་པ་ན་དང་མནོག་བསམ་དུར་མི་བ་ཐུར་ག་ར་ཨོམ་ཆ་ར་འོ་ན་ས་ཆ་ག་ར་ལོག་ནི་མགོན་པོ་འོད་དཔག་མེད་ཁེ་པོ་ལོག་ཤར་ཏེ། ནི་འོ་ནི་གི་གདོང་ད་ནི་ལོག་ནི་རང་དང་འགྲོ་བ་རིགས་དྲུག་སེམས་ཅན་བག་ཐམས་ཅད་རང་ལོག་ནི་ཤར་ཏེ་ནི་ཤར་ཆུམ་དེ་ཀེ་ཤོ་ཨོམ་དེན་མི་འོ་དོ་མི་ལི་མང་པ་ཨོམ་གིན་ཐན་དེ་ནི་ལ་ནི་ཨོམ་རང་དག་པའི་མ་ལ་འགྲོ་བ་རིགས་དྲུག་སེམས་ཅན་དག་པའི་མ་ལ་ཐམས་ཅད་རང་མགོན་པོ་འོད་དཔག་མེད་དང་ངོ་བོ་དབྱེར་མ་བ་རི་ནི་སངས་རྒྱས་ཆུ་མ་ན་ད་ཐུགས་བསམ་དུར་བཞེས་འུ་ནུ་ཆུ་མ་ཐུར་ག་ཤོ་ནི་ཤོ་དགེ་བ་བསྔོ་ལེ་ཁེ་ལེ་ད་ནི་ཞུན་ཆ་ན། ཡ་ནི་ཨོམ་དགེ་བ་བསྔོ་ལ་རང་གིན་ཐན་དེ་ནི་བུ་དགེ་བ་བསྔོ་ཐང་ཐུར་ཁེ་ལེ་ཁེ་ལེ་མེ། ནི་ཨོམ་དགེ་བ་བསྔོ་ཐང་ཤོ་ཧན་ཏེ་ནི་ཡ་དག་ཐན་དེ་ནི་ལ་རང་གི་ནི་ཚེ་རབས་འཁོར་བ་ཐོག་མ་མེད་པ་གའི་གདོང་དང་ཨི་ནིང་ག་བར་ག་ས་ཀིན་དགེ་བ་ཧབ་ཏུར་བསགས་ཆུ་དུ་རེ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 ་ད་ཡིད་ཀ་མང་པ་དེ་གི་ནི་བུ་རང་གི་ཨུ་ནུ་བག་ཐམས་ཅད་དེ་ག་སྡོམ་ཆོ་ཐེང་ད། ནི་ཨོམ་ཐི་ནོང་རང་གི་དགེ་བ་ཧབ་ཏུར་བསགས་པ་ཅ་ཨུ་ནུ་བག་ཐམས་ཅད་དེ་ག་སྡོམ་ཆོ། ནམ་ནི་ཀེ་ག་ད་ནི་སངས་རྒྱས་གོ་འཕང་མ་ནོང་པ་ག་བར་ག་ས་ཀིན་དགེ་བ་ཧབ་ཏུར་བསགས་དུ་རང་གི། ཡེག་པའི་མ་སེ་ལ་མེ་བསགས་པ་ད་མ་ཅ་ཏེ་བསགས་པ་ཅ་ཀ་ད་བུ་ཨ་ནི་དེ་ག་སྡོམ་ཆོ། ནི་ཨོམ་འུ་ནུ་དགེ་བ་བག་ཐམས་ཅད་དེ་ག་སྡོམ་ནི་མགོན་པོ་འོད་དཔག་མེད་ག་སྐུ་འདི་ག་ད་ནི་ཕི་ཆོ་ཡ། ནི་ཨོམ་ཇི་གི་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་བག་ཐམས་ཅད་མགོན་པོ་འོད་དཔག་མེད་ནན་ག་ད་ནི་ཕི་ཆ་ད་ནན་ཐུག་ནེ་པེ་རེ་བ་ཐུར་ཨོ་དོ་ན་ད་ནི་མགོན་པོ་འོད་དཔག་མེད་གི་ནི་འོ་ནི་གི་ཇ་ག་འོ་ན་དགེ་བ་ག་ད་བྱིན་གྱིས་བརླབ་ཆོ་ད་བྱིན་གྱིས་བ་ཧན་ཏེན་བརླབ་པེ་ཡ་དག་ཐན་དེ་ནི་ལ་ནན་གྱི་སྒྲུབ་ནི་ནང་མ་ག་དགེ་བ་དང་ཇི་གི་སྒྲུབ་པ་ག་དགེ་བ་ཁེ་པོ་ཁེ་ངོ་བོ་དབྱེར་མ་བ་རྩ་ཆི་ལུ་འདྲ་འདྲ་རི་ལི་རེ་བ་ཐུར་བྱིན་གྱིས་བརླབ་ཆོ་ན་ད་ནི་མནོག་བསམ་དུར་མིན་ད་ནི་འོ་ནི་གི་དགེ་བའི་རྩ་བ་ཁེ་པོ་ཁེ་རྩ་ཆི་ལུ་རི་བ་མེ། ཨོམ་མགོན་པོ་འོད་དཔག་མེད་གི་སྒྲུབ་པ་ག་དགེ་བའི་རྩ་བ་ད་བ་རང་རྩ་ཆི་ལུ་རི་བ་མེ། ཨོམ་འུ་ནུ་ནི་ཨོམ་དགེ་བ་ཁེ་པོ་ཤོ་བསྔོ་ལེ་ཁེ་ལེ་ཨོམ། ནི་བསྔོ་ཐང་ཤོ་ཧན་ཏེན་བསྔོ་ལེ་ཡ་ད་ནི་ལ་ཡ་ཇི་གི་སྒྲུབ་པ་ག་དགེ་བའི་རྩ་བ་ག་ཕན་ཡོན་གྱི་ནི་དྲིན་ཅན་རྩ་བའི་བླ་མ་བག་ཐམས་ཅད་སྐུ་ཚེ་ཞབས་པད་བརྟན་མེ་རེ་བ་ཐུར་ཨོ་དོ་ན་ད་ནི་ཐུགས་ཀ་བཞེད་དེ་བ་ཐམས་ཅད་ལྷུན་གྱིས་གྲུབ་པའི་རེ་བ་ཨོ་དོ་ན་ད་ནི་གི་ཏི་རང་གི་ནི་བུ་དྲིན་ཅན་རྩ་བའི་བླ་མ་བག་གི་ཨའི་འགྲོ་བ་རིགས་དྲུག་སེམས་ཅན་བག་ཐམས་ཅད་རྗེས་སུ་བཟུང་མེ་རེ་བ་ཨོ་དོ་ན། དམ་པའི་ཆོས་ཀྱི་འཁོར་ལོ་བསྐོར་བའི་རེ་བ་ཨོ་དོ་ན་ད་ནི་ཇ་ག་དགེ་བའི་རྩ་བ་ག་ཕན་ཡོན་གྱི་སངས་རྒྱས་ག་བསྟན་པ་བག་ཐམས་ཅད་དར་ཞིང་རྒྱས་པའི་རེ་བ་ཨོ་དོ་ན་ད་ནི་ཇ་ག་དགེ་བའི་རྩ་བ་ག་ཕན་ཡོན་གྱི་བསྟན་པའི་གཞི་མ་དགེ་སློང་ག་སྡེ་ཚན་དང་ཨ་ནི་མུ་ག་སྡེ་ཚན་བག་ཐམས་ཅད་དར་ཞིང་རྒྱས་པའི་རེ་བ་ཨོ་དོ་ན་ད་ནི་ཇ་ག་དགེ་བའི་རྩ་བ་ག་ཕན་ཡོན་གྱི་ ཨ་ཐིང་ག་རྒྱལ་ཁབ་ཀ་ནང་ཀ་བཀའ་དྲིན་ཅན་ག་ཕ་མ་ནི་འོ་ནི་གི་མི་དབང་མངའ་བདག་རྒྱལ་པོ་གི་དབུ་རྩེ་ནི་མི་དབང་སྐུ་འཁོར་བག་ཐམས་ཅད་སྐུ་ཚེ་ཞབས་པད་བརྟན་མེ་རེ་བ་འོ་དོ་ན་དང་ནི་ནི་ཇ་ག་དགེ་བའི་རྩ་བ་ག་ཕན་ཡོན་གི་ནི་འོ་ནི་གི་འགྲོ་བ་རིགས་དྲུག་ག་ནང་ཀ་ཤི་བ་ག་ནི་འོ་ནི་གི་རིགས་ཧབ་ཏུར་ཅག་ཤི་ཁན་བག་ཐམས་ཅད་ར་རྣམ་ཤེས་བར་དོ་འཇིགས་སྣང་ག་སྡུག་བསྔལ་གྱི་འབྲས་བུ་རེ་བ་འོ་དོ་ད། ནད་པ་ཧབ་ཏུར་ཅག་ནད་པ་བག་ཐམས་ཅད་ན་བའི་ནད་ཀྱི་སྡུག་བསྔལ་གྱི་འབྲས་བུ་རེ་བ་འོ་དོ་ན་ད་ནི་ལུང་པ་ནང་ཀ་ཐམས་ཅད་ར་ཆར་ཆུ་དུས་སུ་བབ་ལོ་ཕྱུགས་རྟག་ཏུ་ལེགས་ནད་ཡམས་མུ་གེ་བག་ཐམས་ཅད་ཞི་ལེ་རེ་བ་འོ་དོ་ན་ད་ནི་ས་བདག་ཀླུ་གཉན་བག་ཐམས་ཅད་ཐུགས་བྱང་ཆུབ་སེམས་དཔའ་ག་ངོ་བོར་གྱུར་ནས་འགྲོ་བ་སེམས་ཅན་ག་ནི་འོ་ནི་གི་ཕན་ཐོགས་པའི་རེ་བ་ཐུར་འོ་དོ་ན་དང་ནི། འགྲོ་བ་རིགས་དྲུག་སེམས་ཅན་བག་ཐམས་ཅད་ར་ཚོགས་བསགས་སྒྲིབ་པ་སྦྱང་ནི་རྐྱེན་དང་བར་ཆད་ཞི་ནད་དང་ན་ཚ་ཞི་ནི་གསང་བའི་སྡིག་པ་དང་སྒྲིབ་པ་བག་ཐམས་ཅད་ཞི་ནི་གནས་སྐབས་ཀ་བསམ་པའི་དོན་བག་ཐམས་ཅད་འགྲུབ་པའི་རེ་བ་འོ་དོ་ན་ད་ནི་ཇ་ག་དགེ་བའི་རྩ་བ་ག་ཕན་ཡོན་གྱི་འགྲོ་བ་རིགས་དྲུག་སེམས་ཅན་བག་ཐམས་ཅད་བུ་དང་ཐུ་རང་མ་ལུས་པ་འཁོར་བ་སྡུག་བསྔལ་གྱི་འདྲེ་ནས་སངས་རྒྱས་གོ་འཕང་ནོངས་པའི་རེ་བ་དོ་འོ་དོ་ན་ད་ནི་ཇ་ག་དགེ་བའི་རྩ་བ་ཁེ་པོ་འགྲོ་བ་སེམས་ཅན་སངས་རྒྱས་གོ་འཕང་མ་ནོངས་པ་ག་བར་ཀ་ས་ཀྱིན་རྣམ་པ་སྣ་ཚོགས་པ་ག་ནི་འགྲོ་དོན་མཛད་ནི་ཕན་ཐོགས་པའི་རེ་བ་དོ་འོ་དོ་ན་ད་ནི། ཇ་ག་དགེ་བའི་རྩ་བ་ཟེ་མོང་ཐུར་གྱི་ནི་བོ་སངས་རྒྱས་འོད་དཔག་མེད་ཀྱི་བྱིན་གྱིས་བརླབས་ནས་ཇ་ག་དགེ་བའི་རྩ་བ་ཁེ་པོ་ཕྱི་ལུས་རི་ནི་འོ་མ་རང་ནི་འགྲོ་བ་སེམས་ཅན་ག་ཕན་ཐོགས་ནས་ཕ་མ་ནིག་ཙི་གིས་གཙེས་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་འདྲེ་ནི་འོ་མ་རང་སངས་རྒྱས་གོ་འཕང་ག་ནོངས་པའི་རེ་བ་དོ་འོ་དོ་ན་དག་པ་ག་ནི་རང་ཏེ་གི་སེམས་རང་ནི་འོ་ནི་གི་འཁྲུལ་སྣང་ལང་སི་སི་ཕིན་ནི་འོ་ནི་གི་མིང་གི་མིང་རི་རང་ཤོ་བ་ཕིན་བྱམས་པ་དང་བརྩེ་བ་ཐུགས་ངེ་འུ་འདའ་བུ་སྨོན་ལམ་དུར་བཏབ་ཐན་ནི་འོ་ནི་གི་ཤུ་དགེ་བ་བསྔོ་བ་ག་ཚིག་ཁེ་པོ་འདོན་ཤོ་ད་ནི་ཞུན་ཆ། དགེ་བ་འདི་ཡིས་མྱུར་དུ་བདག་འོད་དཔག་མེད་མགོན་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་བདག་ནི་ཚིག་འོ་ནིན་ཨ་ནི་འདོན་ནི་མཇུག་བསྡུ་གནང་ཤོག་བདག་ནི་ཞུན་ཆ་ལགས་སོ་ལ།